ངའི་པཱ་ལགས་ལ་ཡ་སྦྱིན་བདག་ཆེན་པོ་ཚོ་ནང་བཞིན་རྒྱ་ལོར་གྱིས་ཁེངས་པའི་དངུལ་ཁུག་བསྣམས་ཡག་ཡོད་མ་རེད་ལ། ངའི་ཨ་མ་ལགས་ལ་ལས་བྱེད་པ་ཚོ་ནང་བཞིན་ཟླ་བ་རེའི་གླ་ཕོགས་ལེན་ཡག་ཡོད་མ་རེད། ཡིན་ནའི་ངའི་པཱ་ལགས་ལ་སྦྱིན་བདག་མང་པོ་ཅིག་ལ་མེད་པའི་ལྷག་བསམ་དཀར་པོ་ཡོད་རེད། ངའི་ཨ་མར་ལས་བྱེད་པ་ཁག་ཅིག་ལ་མེད་པའི་བྱམས་དང་བརྩེ་བ་ཡོད་རེད། དེ་འདྲས་སོང་ཙང་ངས་ཕྱུག་བདག་ཚོའི་སྤུ་གུ་ནང་བཞིན་པཱ་ལགས་ཀྱིས་བསགས་པའི་རྒྱ་ལོར་འཁྱེར་བྱས་མིའི་སེམས་པ་བསླུ་ཐུབ་ཀྱི་མེད་ལ། དེ་བས་ཀྱང་ཨ་མའི་དབང་ཆ་ངོམ་བྱས་མི་ལ་རྫིག་རྫིག་བཤད་ཐུབ་ཀྱི་མེད། ག་རེ་ཡིན་ཟེར་ན། ང་ནི་ཁྲུས་ནས་མ་དག་པའི་ཞིང་པའི་བུ་ཕྲུག་དཀྱུས་མ་ཅིག་ཡིན། ངས་བྱེད་ཐུབ་པ་འདི་རླབས་ཆེན་གྱི་པ་ཕས་སྤྲད་བཞག་པའི་ལྷག་བསམ་དཀར་པོ་དང་བྱམས་ལྡན་གྱི་ཨ་མ་ལགས་ཀྱིས་གནང་བཞག་པའི་བརྩེ་བ་འཁྱེར་ནས། ཉམ་ཆུང་གི་ལྟོ་ཟས་ཉམ་ཆུང་གི་འཚོ་བ་སྐྱེལ། སོ་སོའི་ལག་གཉིས་ལ་བརྟེན་བྱས་དཀའ་ལས་བརྒྱབ། ཀྲོག་ཀྲོག་དང་བྱད་བཟོ་ཤེས་ཀྱི་མེད་ལ། མཁས་པ་སྙན་པོ་དང་གཡོ་ཚ་པོ་དེ་བས་ཤེས་ཀྱི་མེད། ལས་རྒྱུ་འབྲས་སེམས་ཀྱི་གཏིང་ལ་བཞག་གི་ཡོད། ངའི་རེ་བར་ང་ཚོ་ཚང་མ་ལོ་དང་པོ་ཡོང་སའི་ལམ་དེ་མ་བརྗེད་པ་བྱས་ན་ཡག་ཤོས་རེད་བསམ་གི། གལ་སྲིད་མོས་མཐུན་ཡོད་ན་ཟུར་གྱི་སྡོམ་རྟགས་དེ་མནན་བྱས་དོ་ཁུར་ཞིག་གནང་རོགས། ཐུགས་རྗེ་གནང་། 抖音。